མི་ཤི་གན་མངའ་སྡེའི་ཌི་ཨར་བོན་གྲོང་ཁྱེར་ལ་ཨ་མི་རི་ཁའི་ནང་གི་ཨ་རབ་ཀྱི་གྲོང་ཁྱེར་ཞེས་འབོད་སྲོལ་ཡོད་པ་དང་། ཨ་རབ་མི་རྒྱུད་འབུམ་4་ཙམ་ཅིག་ཡོད་པའི་མངའ་སྡེ་དེའི་ནང་དུ། མི་མང་པོ་ཞིག་གིས་ད་ལྟ་ཨ་མི་རི་ཁས་གྷ་ཛ་དམག་འཁྲུག་ཐོག་ལ་འཛིན་པའི་སྲིད་བྱུས་ལ་ཁོང་ཁྲོ་ཆེན་པོ་ལངས་བཞིན་པ་རེད། I'm not happy with what's happening. ངས་ད་ལྟ་འབྱུང་བཞིན་པའི་དོན་དག་ལ་འདོད་པ་ཁེངས་ཀྱི་མེད། དོན་དག་དེ་ཚོ་འཕྲལ་དུ་འགྱུར་བ་འགྲོ་ཐུབ་པ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་མེད། ཧེ་རི་སི་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་དབང་དུ་བཏང་ཡང་། ཁོང་མོ་ཡིས་དེ་ལ་འགྱུར་ལྡོག་ཆེན་པོ་ཞིག་བཏང་ཐུབ་རྒྱུ་ལ་ཡིད་ཆེས་བྱེད་ཀྱི་མེད་ཅེས་བརྗོད་འདུག། Vice President Harris has chosen a side. ཀ་མ་ལ་ཧེ་རི་སི་ཡི་འོས་བསྡུའི་དྲིལ་བསྒྲགས་ཚོགས་ཆུང་གིས་ཌི་ཨར་བོན་གྲོང་ཁྱེར་དེ་ལ་དམིགས་ནས་ཧེ་རི་སི་ཡིས་གྷ་ཛ་ལ་གདུང་སེམས་མཉམ་སྐྱེད་ཡོད་པའི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པ་དང་། ཁྲོམ་གྱི་འོས་བསྡུའི་ཚོགས་ཆུང་གིས་ཀྱང་ས་གནས་དེའི་མི་མང་ཚོ་འགུག་ཐབས་ཆེད་དུ། ཧེ་རི་སི་ཡིས་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་ལུགས་དང་། ཁོང་མོ་ཡི་ཁྱོ་ག་ནི་ཇུའུ་ཆོས་ལུགས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་རེད། དྲིལ་བསྒྲགས་དེ་ནི་གཙོ་བོ་མི་ཤི་གན་ནང་གི་འོས་མི་སུ་ལ་རྒྱབ་སྐྱོར་ཡོད་མེད་ད་དུང་ཁས་ལེན་བྱས་མེད་མཁན་འོས་འཕེན་པ་མི་འབུམ་གཅིག་ལྷག་ལ་དམིགས་པ་ཞིག་ཡིན་པ་དང་། བདུན་ཕྲག་གོང་མར་ཧེ་རི་སི་མངའ་སྡེ་དེ་ལ་ཕེབས་དུས། མི་མང་པོ་ཡིས་ཁོང་མོ་ལ་འོས་ཤོག་བླུག་རྒྱུ་མིན་པ་གསལ་པོ་བརྗོད་ཡོད། Myself, a Palestinian American. ང་ནི་པ་ལི་སི་ཐན་མི་རྒྱུད་ཡིན་པའི་ཨ་རི་བ་ཞིག་ཡིན། ངས་དེ་སྔ་དམངས་གཙོའི་ཚོགས་པ་ལ་རྒྱབ་སྐྱོར་ཡོད། ཧེ་རི་སི་བུད་མེད་སྲིད་འཛིན་དང་པོ་ཐོབ་རྒྱུ་ལ་འདོད་མོས་ཡོད། ཡིན་ནའི་ད་ལྟ་བར་དུ་ཧེ་རི་སིས་ངའི་སེམས་ཁུར་བྱེད་ཡུལ་ཚོ་ལ་སྲུང་སྐྱོབ་ལེགས་པོ་བྱ་རྒྱུའི་ལན་འདེབས་གསལ་པོ་ཞིག་གནང་མ་སོང་ཞེས་བརྗོད་འདུག། That she will protect people I care about. ཧེ་རི་སིས་ཨི་ཟི་རལ་གྱི་བདེ་འཇགས་དང་པ་ལི་སི་ཐན་གྱི་ཁེ་དབང་ལ་སྲུང་སྐྱོབ་བྱ་རྒྱུ་ལ་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། President Biden and I are working to end this war. སྲིད་འཛིན་བྷའི་ཌེན་དང་ངེད་གཉིས་ཀྱིས་དམག་འཁྲུག་གང་མགྱོགས་མཇུག་སྒྲིལ་ཡོང་ཐབས་བྱེད་བཞིན་ཡོད། ཨི་ཟི་རལ་གྱི་བདེ་འཇགས་དང་མི་གཏའ་གློད་གྲོལ། གྷ་ཛ་ཡི་དཀའ་ངལ་སེལ་ཐབས་དང་། དེ་བཞིན་པ་ལི་སི་ཐན་མི་མང་ཚོ་ལ་ཆེ་མཐོང་དང་བདེ་འཇགས། རང་དབང་དང་རང་ཐག་རང་གཅོད་ཀྱི་དབང་ཆ་ལྡན་པ་ཞིག་ཡོང་ཐབས་བྱེད་བཞིན་ཡོད་ཅེས་གསུངས་འདུག། Freedom and self-determination. ད་ལྟ་ཚོགས་པ་དེས་ཧེ་རི་སི་ལ་རྒྱབ་སྐྱོར་མེད་ཀྱང་། ཁྲོམ་ཕུ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཁོ་ཚོ་ཡིས་ཁྲོམ་ཕུ་ཡིས་གཅིག་བྱས་ན་ཨི་ཟི་རལ་ལ་དེ་བས་རྒྱབ་སྐྱོར་ཤུགས་ཆེ་ཙམ་བྱེད་སྲིད་པ་ལ་བློ་འཚབ་བྱེད་བཞིན་པ་རེད། ཡང་ཧེ་རི་སི་ལ་རྒྱབ་སྐྱོར་ཕྱིར་འཐེན་བྱེད་མཁན་ཚོགས་པས་ཁྲོམ་ཕུ་ལ་རྒྱལ་ཁ་ཐོབ་སྲིད་ཀྱང་། ཁོ་ཚོ་ཡིས་ཧེ་རི་སི་ལ་རྒྱབ་སྐྱོར་ཕྱིར་འཐེན་བྱེད་བཞིན་ཡོད་ཅེས་བརྗོད་འདུག། I don't think ང་ལ་མཚོན་ན་འོས་མི་དེ་གཉིས་ཀྱིས་པ་ལི་སི་ཐན་ཐོག་འཛིན་པའི་སྲིད་བྱུས་དང་ཕྱི་འབྲེལ་གྱི་སྲིད་བྱུས་ལ་ཁྱད་པར་གང་ཡང་མི་འདུག། ཁོ་གཉིས་སྡུག་ཅག་ཡིན་པ་འདྲ་འདྲ་རེད། དེ་ང་ལ་མཚོན་ན་ཁྱད་པར་གང་ཡང་མི་འདུག་ཅེས་བརྗོད་འདུག། Matter to me. ཧེ་རི་སི་ལ་རྒྱབ་སྐྱོར་ཕྱིར་འཐེན་བྱེད་མཁན་ཚོགས་པས་ད་ལྟ་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་གྱི་འོས་མི་གསུམ་པ་ཇོ་སི་ཊིན་ལ་རྒྱབ་སྐྱོར་བྱེད་བཞིན་པ་རེད། ད་ལྟ་མངའ་སྡེ་མི་ཤི་གན་ནང་གི་མི་མང་འདོད་བློ་ཚོད་རྩིས་ལས་འོས་མི་གཉིས་ལ་རྒྱབ་སྐྱོར་གྱི་ཚད་ཧ་ལམ་གཅིག་མཚུངས་ཆགས་ཡོད་པ་དང་། 2020་ལོར་མངའ་སྡེ་མི་ཤི་གན་ནང་དུ་བྷའི་ཌེན་ལ་ཁྲོམ་ཕུ་ལས་འོས་གྲངས་འབུམ་གཅིག་དང་ཁྲི་ལྔ་བཞི་སྟོང་ལྷག་ཙམ་གྱིས་མང་བ་ཐོབ་ནས་མངའ་སྡེ་དེ་ལ་རྒྱལ་ཁ་ཐོབ་ཡོད་པ་དང་། 2016་ལོར་ཁྲོམ་གྱིས་ཧི་ལ་རི་ལས་འོས་གྲངས་ཁྲི་གཅིག་དང་གཅིག་སྟོང་ཙམ་གྱིས་མང་བ་ཐོབ་ནས་མངའ་སྡེ་དེ་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཡང་གྷ་ཛ་གནད་དོན་གཅིག་པུའི་ཐོག་ནས་ཧེ་རི་སི་ལ་མངའ་སྡེ་དེའི་འོས་ཤོག་ཤོར་སྲིད་པ་ཞིག་ཆགས་མེད་པ་དང་། མངའ་སྡེ་དེའི་མོ་ཊ་བཟོ་ཚོགས་ནི་ཆབ་སྲིད་ཀྱི་སྟོབས་ཤུགས་ཆེན་པོ་ཞིག་ཡིན་པའི་ཆ་ནས། བཟོ་ཚོགས་དེས་ཧེ་རི་སི་ལ་རྒྱབ་སྐྱོར་ཡོད་པ་བརྗོད་འདུག། དེ་བཞིན་ཧེ་རི་སི་ཡིས་ཀྱང་ད་ལྟ་མངའ་སྡེ་དེའི་མི་རིགས་ནག་པོ་ཚོའི་འོས་ཤོག་ཐོབ་ཐབས་གནང་བཞིན་པ་རེད། If the black turnout goes གལ་སྲིད་དམངས་གཙོའི་ཚོགས་པ་ལ་མི་རིགས་ནག་པོ་ཡི་འོས་འཕེན་མཁན་མང་དུ་འགྲོ་བ་དང་དུས་མཉམ་དུ་ཨ་རབ་མི་རྒྱུད་ཡིན་པའི་འོས་འཕེན་མཁན་ཉུང་དུ་འགྲོ་བ་ཡིན་ན། མཐའ་མ་མཇུག་འབྲས་དེ་ལ་ཤུགས་རྐྱེན་ཐེབས་མིན་དེ་ངས་ཤེས་ཀྱི་མེད། ཡིན་ནའི་བཟོ་ཚོགས་ཀྱི་ངོས་ནས་ཏན་ཏན་འོས་བསྡུ་ལ་ཁྱད་པར་ཆེན་པོ་ཆེ་ཡོང་གི་རེད་ཅེས་བརྗོད་འདུག། That's gonna make a difference. དེ་བཞིན་ཨ་རབ་དང་ཁ་ཆེའི་འོས་འཕེན་པ་ཚོས་ཁྲོམ་ཕུ་ལ་འོས་བླུགས་པའི་ཚད་དེ་ཡང་ད་དུང་ངེས་གཏན་མེད་པ་ཞིག་རེད། བདུན་ཕྲག་གོང་མར་ཡེ་མེན་རིགས་རྒྱུད་ཡིན་ཞེས་ཧམ་ཁྲམ་གྱི་གྲོང་ཁྱེར་གྱི་སྤྱི་ཁྱབ་ཨེ་མར་གྷི་ལི་པུ་གིས་ཁྲོམ་ཕུ་དང་ཐུག་འཕྲད་བྱས་རྗེས་ཁོང་ཁྲོམ་ཕུ་ལ་རྒྱབ་སྐྱོར་ཡོད་པ་གསུངས་འདུག། མི་འབོར་ཁྲི་གསུམ་ཙམ་ཅིག་ཡོད་པའི་གྲོང་ཁྱེར་ཧམ་ཁྲམ་གྱི་ནང་དུ་མི་མང་ཆེ་བ་ཁ་ཆེ་བ་ཡིན་པ་མ་ཟད། གྲོང་ཁྱེར་དེ་ནི་ཨ་མི་རི་ཁའི་ནང་དུ་གྲོང་ཁྱེར་གྱི་གྲོས་ཚོགས་ནང་དུ་འཐུས་མི་ཆ་ཚང་བ་ཁ་ཆེ་བ་ཡིན་པའི་གྲོང་ཁྱེར་གཅིག་པུ་དེ་ཡང་ཆགས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་ཚི་བི་ཏ་ཁ་སི་ཝ་ར་ལགས་ནས་ཨ་རིའི་མངའ་སྡེ་མི་ཤི་གན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།